Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10པའི་ཐོག་དང་། རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀའི་ཐོག་བོད་སར་གཞིས་ལུས་བོད་མི་རྣམས་ལ་བོད་དང་འཛམ་གླིང་གི་གསར་འགྱུར་འབུལ་དོན་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ས་ལ་དམིགས་བསལ་གྱི་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དུ་བོད་ཀྱི་གདན་ས་ཁག་ལ་ཆིབས་བསྒྱུར་དང་བླང་དོར་ལམ་སྟོན་རྒྱ་ཆེ་མཛད་བཞིན་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུས་ཏེ་རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་མྱུར་དུ་སེལ་དགོས་པ་ཨ་རིའི་གྲོས་ཚོགས་ནས་རྒྱ་ནག་གཞུང་ལ་ཁ་ས་སྐུལ་མ་བྱུང་བ། རྒྱ་གར་དུ་བོད་ཀྱི་གཞོན་ནུ་ཚོགས་པས་བོད་དོན་གྱི་སྐོར་ལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གནང་བཞིན་པ་སོགས་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་རྒྱལ་ལོ་2144བོད་ཟླ་10པའི་དགའ་ལྡན་ལྔ་མཆོད་ཀྱི་ཟླ་བ་འདིར་རྒྱ་གར་དུ་བོད་ཀྱི་གདན་ས་ཆེན་པོ་ཁག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་བླང་དོར་ལམ་སྟོན་རྒྱ་ཆེ་བྱུང་བཞིན་པ་རེད་འདུག་དེ་རིང་རེས་གཟའ་པ་སངས་ཀྱི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མའི་དགོན་པ་ཞིག་ཏུ་ཆོས་འཆད་ཉན་ཞུ་སའི་ཆོས་ར་ཞིག་དབུ་འབྱེད་གནང་འདུག། 1940གྲངས་ནས་འགོ་བཙུགས་ཏེ་རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་པའི་རྗེས་ལ་བོད་ས་རང་དུ་རྒྱ་མིས་གཏོར་བཤིག་གི་སྲིད་བྱུས་སྣ་ཚོགས་བྱུང་པའི་སྐབས་སུ། བོད་ཀྱི་ཕ་མེས་ཚོས་ལོ་ངོ་མང་པོ་འཛིན་སྐྱོང་སྤེལ་གསུམ་གནང་ཡོད་པའི་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གནས། རྒྱ་གར་རང་དབང་ལུང་པའི་ཡངས་ཤིང་རྒྱ་ཆེ་བའི་ལྷོ་རྒྱུད་ཁུལ་ལ་བོད་ཀྱི་གདན་ས་ཆེན་པོ་ཁག་གི་ཡན་ལག་བཙུགས་གནང་ནས་རིག་གནས་དར་སྤེལ་གནང་ཡོད་སར། ད་རེས་མཁན་བླ་དགེ་འདུན་བགྲེས་གཞོན་སྟོང་ཚོས་ཉི་མ་མང་པོའི་སྔོན་ནས་དགའ་དད་སྤྲོ་བ་ཅི་ཆེ་ངང་ལ་གོང་ས་མཆོག་གི་ཆིབས་བསྒྱུར་ལ་གྲ་སྒྲིག་རྒྱ་ཆེ་ཞུས་ཏེ་ཕེབས་སྒུག་ཞུས་ཤིང་། གཟའ་ཟླ་བའི་ཉིན་མོར་གོང་ས་མཆོག་གྲོང་ཁྱེར་མུམ་བྷའི་ནས་དལ་འབྱོར་ཏེ་བོད་པའི་བཙན་བྱོལ་གཞིས་ཆགས་མོན་གྷོ་འདོད་རྒུ་གླིང་ཞེས་པར་ཞབས་སོར་འཁོད་དུས་གདན་སའི་མཁན་བླ་དགེ་འདུན་རྣམ་པ་དང་བོད་འབངས་སེར་སྐྱ་རྒན་གཞོན་ཕོ་མོ་སོགས་པས་དགའ་དད་གུས་གསུམ་ཅི་ཆེའི་ངང་ལ་ཞལ་མཇལ་དང་ཕེབས་བསུར་བཅར་འདུག། མོན་གྷོ་ལ་ཡོད་པའི་འབྲས་སྤུངས་བླ་སྤྱིར་ཞབས་སོར་འཁོད་མ་ཐག་གོང་ས་མཆོག་ནས་ཡོངས་འཛིན་གླིང་རིན་པོ་ཆེ་སྐུ་ཐོག་གོང་མ་བཅས་པའི་རྟེན་གཙོ་རྣམས་ལ་གུས་ཕྱག་འབུལ་གནང་ཞིང་། དེ་ནས་དགེ་འདུན་པ་རྣམས་དང་མི་མང་རྣམས་ཀྱི་འདུ་འཛོམས་ཐོག་གོང་ས་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་དང་བཀའ་སློབ་ཞུས་པ་དང་། དགེ་འདུན་པ་རྣམས་ཀྱིས་མེ་ཏོག་སྟོང་ཚོ་སོགས་ཀྱི་མཆོད་པས་བརྒྱན་པའི་བློ་གསལ་གླིང་གི་ཆོས་རར་ཕྱི་ཚེས་12ཀྱི་ཉིན་གོང་ས་མཆོག་གིས་བོད་འབངས་སེར་སྐྱ་ཕོ་མོ་སྟོང་ཚོ་ལ་བླང་དོར་ལམ་སྟོན་གནང་ཞིང་། བོད་འབངས་དང་ལྷག་པར་དུ་གདན་སའི་དགེ་འདུན་པ་རྣམས་ཀྱིས་དད་གུས་ཅི་ཆེའི་ངང་ལ་ལེགས་པར་གསན་པ་གོ་བ་སི་རོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གདན་ས་ཁག་ལ་དགེ་འདུན་པ་རྣམས་ཀྱིས་སྐུ་ངལ་ཁྱད་གསོད་གནང་སྟེ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རླབས་ཆེན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བ་ལ་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་དང་། ང་ཚོ་མི་ཚེ་འདིའི་རིང་ལ་དུས་ཚོད་དཀའ་ལས་ཁག་པོ་ཞེ་པོ་ཅིག་གི་རིང་ལ་ཡ། ང་ཚོ་ཚང་མ་ལོག་གི་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་བདེན་དོན་འདིའི་ཐོག་ལ་ཡ། ཚང་མས་ཅིག་བློ་གཅིག་སེམས་གཅིག་བྱས་ནས་ཧུར་ཐག་འབད་ཐག་བྱས་པ་ཡིན་དུས་ཙང་ནས་དགེ་བ་རླབས་ཆེན་པོ་བསགས་ཡོད་རེད། ཆབས་ཅིག་དུས་དང་མིའི་འགྱུར་འགྲོས་ལ་གཞིགས་པའི་འགྱུར་ལྡོག་ཁག་ཅིག་གཏོང་དགོས་པ་སོགས་བཀའ་སློབ་ལམ་སྟོན་ཟབ་མོ་གནང་ཡོད་པ་རེད། དཔེར་ན་ཁམས་ཚན་བཙུགས་དུས་སྐད་ཡིག་དང་ལུང་པ་གཞན་པའི་རབ་བྱུང་གི་ཁམས་ཚན་སོགས་བཙུགས་པ་གནང་ནས་བོད་ཀྱི་ནང་བསྟན་དེ་འཛམ་གླིང་སྤྱི་ཁྱབ་ཀྱི་ལམ་སྟོན་གཞན་རིགས་གནང་བ་སོགས་བྱུང་ཡོད་པ་རེད། འབྲས་སྤུངས་སུ་འབྲས་སྤུངས་སྒོ་མང་དང་བློ་གསལ་གླིང་དང་དེ་ནས་བོད་ནས་གསར་དུ་ཕེབས་པ་བཅས་ཁྱོན་དགེ་འདུན་པ་420ལྷག་ཙམ་ལ་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་མཛད་པ་དང་ད་དུང་དགའ་ལྡན་དང་སེ་ར་སོགས་སུ་རབ་བྱུང་གི་སྡོམ་པ་སྤེལ་གནང་འཆར་འདུག། ཁ་ས་བོད་རྒྱལ་ལོ་2144རབ་གནས་མེ་བྱའི་བོད་ཟླ་10པའི་བོད་ཚེས་27ཕྱི་ལོ་2017གྱི་ཕྱི་ཟླ་12ཀྱི་ཚེས་14རེས་གཟའ་ཕུར་བུའི་སྔ་དྲོའི་ཆུ་ཚོད་9པ་ཡོལ་ཙམ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བློ་གསལ་བྱེ་བ་གླིང་གྲྭ་ཚང་གི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་དབུ་འབྱེད་དང་རབ་གནས་ཀྱི་བྱིན་གྱིས་བརླབས་པ་གནང་འདུག། དགའ་ལྡན་ཁྲི་རིན་པོ་ཆེའི་ཁྲི་ཐོག་104པ་སྐྱབས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་དགའ་ལྡན་ཁྲི་ཟུར་སྐྱབས་རྗེ་རི་རྫོང་རིན་པོ་ཆེ་མཆོག་ད་དུང་བློ་གསལ་གླིང་གི་མཁན་པོ་ལ་སོགས་པ་མཁན་བླ་དགེ་འདུན་རྣམ་པ་དང་མི་མང་རྒྱ་ཆེ་མཛད་སྒོར་བཅར་འདུག། ད་རེས་མོན་གྷོར་དུ་གོང་ས་མཆོག་གི་བཀའ་སློབ་ཀྱི་ནང་ལ། རྒྱལ་དབང་གོང་ས་ལྔ་པ་ཆེན་པོའི་སྐུ་དུས་ནས། རྒྱལ་དབང་རིམ་བྱོན་གྱིས་བོད་ཀྱི་ཆོས་དང་སྲིད་ཆེད་ལུགས་གཉིས་ཀྱི་དབུ་ཁྲིད་གནང་སྲོལ་ཡོད་པ་དེར་མགོན་པོ་མཆོག་གིས་དགའ་ཞིང་སྤྲོ་བའི་ངང་ལ་གནའ་རབས་ནས་གང་ཉིད་ལ་ཡོད་པའི་སྐུ་དབང་དེ་བོད་མི་མང་ལ་གནང་ཡོད་པ་དང་། བོད་མི་མང་གིས་དེང་དུས་ཀྱི་ལམ་ལུགས་ལ་དར་བ་དེ་ཚོ་བཞིན་རང་གི་ཆབ་སྲིད་ཀྱི་དབུ་ཁྲིད་འོས་བསྡུ་བརྒྱུད་དེ་བདམས་གནང་ཡ་ཡོད་པ་བཟོས་གནང་སྟེ། གོང་ས་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་དགའ་ཞིང་སྤྲོ་བཞིན་ངང་དེ་ལྟར་བཞག་གནང་ཡོད་ཀྱང་། བོད་རྒྱ་ཆེའི་མི་མང་ཐུགས་ཀྱིས་བློས་བཏང་གནང་བ་དེ་འདྲ་རྩ་བ་ནས་མིན་པ་བཀའ་གནང་འདུག། སྐུ་དབང་རྣམས་མི་མང་ལ་གནང་ཟིན་པའི་རྗེས་འདིར། བོད་མི་རིགས་ཀྱི་ངོ་བོ་དང་ཁྱད་ནོར་སྤེལ་གནང་བཞིན་པ་གསུངས་འདུག་དེ་ཡང་བོད་ཀྱི་རང་བྱུང་ཁོར་ཡུག་དང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་ཆོས། གཞན་ཕན་གྱི་རིག་གནས་སོགས་པ་འཛིན་སྐྱོང་སྤེལ་གསུམ་གནང་བཞིན་པ་སོགས་བཀའ་གནང་འདུག་ནང་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་སེམས་རྒྱུད་འདུལ་ཐབས་བྱེད་ཡག་དང་ཨེ་ནི་ཅིག་གི་ཡ་རབས་ཅིག་སེམས་པ་བཟང་པོ་བྱེད་ཡག་ཟེར་མཁན་དེ་ཚོའི་ཐོག་ལ་སློབ་སྦྱོང་སྤྲད་ནས་དེ་འདྲ་བྱས་པ་ཡིན་ན། ཚེ་འདི་ག་ལ་ཉིན་རེ་བཞིན་དུ་སེམས་སྐྱིད་པ། ལུས་བདེ་བ། གྲོགས་བཟང་བ། ཁོར་ཡུག་བཟང་པོ་ཅིག་ཡོང་ཐུབ་ཀྱི་རེད་པ་ད། བོད་པའི་བདེན་དོན་དང་ཧ་ཅང་རྟེན་ཅིང་འབྲེལ་བའི་བོད་ཀྱི་ཁྱིམ་མཚེས་རྒྱ་གར་དང་རྒྱ་ནག་གཉིས་བསྡོམས་ན་མི་འབོར་དུང་ཕྱུར་20་ལྷག་ཡོད་པས། གནད་འགག་ཧ་ཅང་ཞིག་ལ་གཟིགས་ནས་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བཟང་པོ་རྣམས་བསྐྱར་གསོ་གནང་ཐབས་གནང་གི་ཡོད་པ་སོགས་བཀའ་གནང་འདུག་ད་རེས་མི་རབས་ཆུང་བ་མཇལ་གནང་དོན་གཙོ་བོ་གཅིག་ནི་60་ཐམ་པའི་ལོར་བོད་པའི་བཙན་བྱོལ་གཞིས་ཆགས་དེ་བཙུགས་ནས་བཟུང་ད་ཆ་དེའི་སྐབས་ཀྱི་མི་རྣམས་ཧ་ལམ་རྫོགས་པའི་མི་རབས་གསར་པ་ཚོས། བོད་པ་བཙན་བྱོལ་ལ་སླེབས་པ་དེའི་རྒྱུ་མཚན་ནི། སོ་སོའི་འཕྲལ་སེལ་ལྟོ་གོས་རང་མགོ་གང་ཐོན་ལ་མིན་པར་མི་རིགས་ཀྱི་ཐོབ་ཐང་དང་མི་རིགས་ཀྱི་ཆོས་དང་རིག་གཞུང་ལ་སོགས་པའི་དམིགས་ཡུལ་ངེས་ཅན་ཞིག་ཡོད་པའི་ཐོག་ནས་བཙན་བྱོལ་ལ་སླེབས་པ་སོགས་བཀའ་གནང་འདུག་ཡང་གཟའ་འཁོར་འདིར་དགའ་ལྡན་ལྔ་མཆོད་ཀྱི་དུས་ཆེན་སྐབས་སུ་བོད་ཀྱི་རྒྱལ་ས་ལྷ་ས་ཐེ་བའི་བོད་ས་ཁྱོན་དུ་བོད་མི་མང་རྒྱ་ཆེས་དུས་གཅིག་ལ་མཆོད་མཇལ་ཞབས་སྐོར་སོགས་ལ་ཕེབས་པ་བྱུང་འདུག་རྒྱ་ནག་གཞུང་གིས་ཉེན་རྟོག་དཔུང་དམག་རྒྱ་ཆེ་འགྲེམས་འཇོག་བྱས་འདུག་བོད་གངས་ཅན་གྱི་མཁས་པའི་གཙུག་རྒྱན་རྗེ་ཙོང་ཁ་པ་ཆེན་པོ་རྗེ་བཙུན་བློ་བཟང་གྲགས་པ་མཆོག་1419་ལོར་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཉིན་མོ་སྟེ། བོད་ཟླ་10་པའི་བོད་ཚེས་25་གཟའ་འཁོར་འདིའི་གཟའ་མིག་དམར་ཉིན་འཁོར་དུས། བརྙན་འཕྲིན་ཐོག་ད་ལྟ་སྤྱན་འདྲེན་ཞུས་པ་བཞིན་བོད་ཀྱི་རྒྱལ་ས་ལྷ་ས་ཐེ་བའི་བོད་ས་ཁྱོན་དུ་དད་ལྡན་པ་རྣམས་ཀྱིས་རང་རང་གི་འཁོས་འབྱོར་ལ་གཞིགས་པའི་མཆོད་སྦྱིན་དང་མཚན་མོར་དགོན་པ་དང་དུད་ཚང་སོ་སོའི་ཁང་པའི་ཡང་ཐོག་ལ་མཆོད་པའི་ཕྲེང་ཚོགས་ཕུལ་ནས་རྗེ་བཙུན་ཙོང་ཁ་པ་ཆེན་པོར་སྙིང་དབུས་ནས་དད་གུས་ཀྱི་རྗེས་དྲན་ཞུས་འདུག་དེ་བཞིན་བོད་ཀྱི་ལུགས་སྲོལ་བཞིན་ལྔ་མཆོད་ཀྱི་དགོང་མོར་ཉང་ཐུག་ཞེས་བོས་ནས་ཐུག་པ་བག་ཐུག་འཐུང་པ་སོགས་བྱུང་འདུག་ལྷ་ལྡན་རྒྱལ་ས་ལྷ་ས་དང་སྐུ་འབུམ་སོགས་བོད་ཀྱི་གྲོང་མང་པོར་དགའ་ལྡན་ལྔ་མཆོད་ཀྱི་མཆོད་སྦྱིན་སླད་བོད་མི་མང་རྒྱ་ཆེ་ལྷན་ཅིག་ཏུ་ཕྱིར་ཕེབས་པའི་སྐབས་སུ། ལྷ་ས་ལྟ་བུར་རྒྱ་མིའི་ལས་བྱེད་ཚོས་ཉེན་རྟོག་དཔུང་དམག་རྒྱ་ཆེ་འགྲེམས་འཇོག་བྱས་འདུག་བོད་ཀྱི་ལུགས་སྲོལ་ལ་དགའ་ལྡན་ལྔ་མཆོད་ནས་བོད་མི་ཚོས་དགུན་ཁ་དངོས་སུ་ཤར་བ་བརྩི་སྲོལ་ཡོད་པ་རེད། ཁ་སང་ཕྱི་ཟླ་12་ཀྱི་ཚེས་14་ཉིན་མོར་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མ་གྷ་ཝན་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚང་འཛོམས་ཐོག་ལ་གསུང་བཤད་ཅིག་གི་ནང་ལ། རྒྱ་ནག་གཞུང་ལ་སྐུལ་མ་ཞིག་གནང་སོང་། དེ་ཡང་སྐུ་ཆུང་དུས་ནས་བོད་མི་མང་དང་བོད་ཀྱི་ཆོས་དང་རིག་གཞུང་སངས་རྒྱས་བསྟན་པ་མི་ཉམས་གོང་འཕེལ་སླད་དུ་སྐུ་ལས་ཅི་ཆེ་བཞེས་ཡོད་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་གཞུང་གིས་བོད་ལ་ཕྱིར་ལོག་གདན་འདྲེན་ཞུ་དགོས་པ་དང་། བོད་ཀྱི་དཀའ་རྙོག་རྒྱ་ནག་གཞུང་གིས་སེལ་དགོས་པ་སྐུལ་མ་གནང་སོང་། ད་ལྟ་ཕྱི་ལོ་2017་ཕྱི་ཟླ་12་ཀྱི་ཚེས་14་ཉིན་གུང་ཙམ་ལ་ཨ་རིའི་གྲོས་ཚོགས་འོག་མའི་ཚང་འཛོམས་ཐོག་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མ་གྷ་ཝན་མཆོག་གིས་༸གོང་ས་ཆེན་པོའི་སྐུ་པར་སྒྲིག་གཤོམ་དང་བཅས་གསུང་བཤད་ཞིག་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་པ་བཞེས་ཕྱོགས་ཀྱི་ཐད་འགྱུར་བ་གཏང་དགོས་པ་གསུངས་སོང་། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་རྒྱ་ནག་གཞུང་གིས་དོགས་པ་ཁོ་རའི་ངང་བྱེད་རྒྱུ་དང་། ༸གོང་ས་མཆོག་གིས་རྒྱ་ནག་ཁ་བྲལ་གཏང་རྒྱུའི་ལྐོག་གཤོམ་གནང་གི་ཡོད་ཤག་བརྩིས་པའི་བསམ་བློ་དང་དོགས་པ་དེ་གོ་དོན་མེད་པ་དང་། ད་དུང་༸གོང་ས་མཆོག་ལ་མཚན་སྨད་ཞུ་རྐྱང་དེ་ཡང་མི་དགོས་པ་རྒྱུ་མཚན་རྒྱབ་རྟེན་དང་བཅས་རྒྱ་ནག་ལ་གསུངས་སོང་། At the young age of 15, he was called upon to assume political leadership after China's invasion of Tibet in 1950. སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་བོད་དུ་འཁྲུངས་མ་ཐག་སྐུ་ཆུང་དུས་ནས་བོད་པའི་དཀའ་ངལ་སེལ་དོན་ལ་ཆབ་སྲིད་ཀྱི་ཐུགས་འགན་ཕུལ་ཡོད་པ་དང་། གང་ཉིད་ནས་བདག་གིར་བཞེས་རྐྱང་གིས་སྐུ་ཚེ་ཧྲིལ་པོ་བོད་པའི་མི་མང་གི་བདེ་སྐྱིད་ཀྱི་སླད་དུ་སྐུ་ལས་འཛེམ་མེད་བཞེས་ཡོད་ཅིང་། ད་ཆ་དགུང་ན་82་ཙམ་ལ་འཛམ་གླིང་ཁྱོན་ཡོངས་སུ་འཚེ་མེད་ཞི་བའི་བདག་ཉིད་ཀྱི་ཞི་བདེའི་དེད་དཔོན་རླབས་ཆེན་ཞིག་ལ་འཛམ་གླིང་མི་མང་གིས་མཇལ་ཏེ་མཛད་འཕྲིན་ཕྱོགས་བཅུར་ཁྱབ་པ་ཡོད་པ་དང་། འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བ་དང་། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་སོགས་འབུལ་བཞེས་བྱུང་དུས། ཨ་རིའི་སྲིད་འཛིན་བུ་ཤ་མཆོག་གིས་༸གོང་ས་མཆོག་ནི་ཐུགས་གཡོ་བ་མེད་པའི་ཞི་བདེའི་བདག་ཉིད་ཞིག་ཡིན་པ་གོང་དུ་བཀུར་བ་ཞིག་ཡིན་པས། རྒྱ་ནག་གཞུང་གིས་དོགས་པ་ཁོ་ར་ཞུ་མི་དགོས་པ་ཞིག་ཡང་བསྐྱར་ནན་བརྗོད་གནང་སོང་། Now, I have long believed that the Dalai Lama is part of the solution to resolving Tibetan grievances. བོད་ཀྱི་དཀའ་རྙོག་སེལ་དོན་ལ་བླ་ན་མེད་པའི་༸གོང་ས་མཆོག་ནི་རྒྱ་ནག་གཞུང་ལ་དཀའ་ངལ་དེ་མིན་པར་ཐབས་ལམ་དེ་ཡིན་པས། རྒྱ་ནག་གཞུང་གིས་༸གོང་ས་མཆོག་རང་ཡུལ་བོད་དུ་གདན་འདྲེན་ཞུས་ནས་བོད་མི་རིགས་ལ་འཕྲད་པའི་དཀའ་རྙོག་སེལ་དགོས་པས། རྒྱ་ནག་གཞུང་གིས་ད་དུང་དུས་ཚོད་འཕྲོ་བརླག་མ་བཏང་བར། འཛམ་གླིང་རྒྱལ་སྤྱིས་རྒྱ་ནག་ལ་ཡི་རང་བ་ཞིག་རྒྱ་ནག་གཞུང་གིས་གང་མགྱོགས་གནང་དགོས་པ་ཨ་མི་རི་ཀའི་གྲོས་ཚོགས་ཐོག་གསུངས་སོང་། 1959་ལོ་ནས་70་དོན་གྲངས་ཀྱི་བར་དུ་བོད་རང་བཙན་གཙང་མ་རྩོད་པ་ཞིག་བྱུང་ཡོད་ཀྱང་། བོད་མི་མང་གི་གནས་བབ་དང་། བོད་མི་མང་གི་རང་རང་གི་འདུན་པ་དང་བཅས་པ་ཁྱོན་ཡོངས་ཀྱི་ཐོག་ལ་དགོངས་པ་ཟབ་ཞིང་རྒྱ་ཆེ་བ་མཛད་དེ། 70་དོན་གྲངས་ནས་༸གོང་ས་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་གཡོ་བ་མེད་པར་བོད་ཕྱི་ནང་གཉིས་སུ་སྤེལ་གནང་སྟེ། རྒྱ་ནག་གཞུང་ལ་རྒྱ་ནག་ཁ་བྲལ་སོང་བའི་སེམས་ཁྲལ་དོགས་པ་མི་དགོས་པ་བཟོས་གནང་ཡོད་པ་ནན་བརྗོད་གནང་སོང་། བོད་དོན་གྱི་སྐོར་ལ་ཕྱི་ལོ་2002་ལོར་ཨ་མི་རི་ཀས་སྲིད་བྱུས་ཤིག་གཏན་འབེབས་བྱས་པ་དེ་ལ་རྒྱ་ནག་གཞུང་གི་ཕྱོགས་ནས་མཐུན་འགྱུར་གང་ལེགས་ཤིག་བྱས་མེད་པར་བརྟེན། འདི་ལོ་2017་གྱི་ལོ་སྟོད་ལ་ཨ་རིའི་གྲོས་ཚོགས་སུ་བོད་དོན་སྐོར་ལ་ཁྲིམས་འཆར་གསར་པ་ཞིག་ངོ་སྤྲོད་གནང་ཡོད་པ་དེའི་བརྒྱུད་རིམ་དང་འབྲེལ། ད་དུང་གཟའ་འཁོར་འདིར་ཕྱི་ཟླ་12་ཀྱི་ཚེས་10་ཉིན་འགྲོ་བ་མིའི་ཐོབ་ཐང་ཉིན་མོ་འཁེལ་བ་བཅས་ཀྱི་སྐོར་ཡང་གསུང་བཤད་ནང་གསུངས་སོང་། 2010་ལོ་ནས་བོད་རྒྱ་གྲོས་མོལ་ཆད་པ་དེ། རྒྱ་ནག་གཞུང་གིས་སླར་གསོ་གནང་རྒྱུ་དུས་ལ་བབ་པ་རྒྱ་ནག་གཞུང་ལ་གསུངས་སོང་། Along with me in urging the Chinese government to do the right thing. Now is the time to raise our voices, now before it is too late. ཡང་དགའ་ལྡན་ཕོ་བྲང་ནས་གཟའ་འཁོར་འདིར་གསལ་བསྒྲགས་གནང་གསལ་ལ། བོད་པ་ཚོས་ཀུ་ཤུ་རྟགས་ཅན་ཞུས་པའི་ཨ་མི་རི་ཀའི་བཟོ་ཚོང་ཁང་ཨེ་པལ་ཞེས་པས་བཟོས་པའི་ཞལ་པར་གྱི་ནང་ལ། ད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བཀའ་སློབ། བཅར་འདྲི་མཛད་འཆར་སོགས་པ་དུས་རྒྱུན་དང་ཐད་ཀར་མཇལ་རྒྱུར་སྟབས་བདེའི་ངང་ལ་ཕྱག་མཛུབ་ཀྱིས་བསྣུན་ནས་མཇལ་རྒྱུའི་བཀོལ་སྤྱོད་ཨེབ་བཟོ་སྐྲུན་ཟིན་ནས། གཟའ་འཁོར་འདི་ནས་རྣམ་པ་ཚོས་རང་རང་གི་ཨེ་པལ་ཞལ་པར་དང་རིག་མཛོད་འཕྲུལ་འཁོར་གྱི་ཆེ་ཆུང་སྣ་ཚོགས་ཐོག་ཕབ་གནང་རྒྱུར་དགའ་ལྡན་ཕོ་བྲང་གིས་དབུ་འབྱེད་གནང་ཟིན་པ་གསལ་བསྒྲགས་གནང་བཞག། བོད་མི་མང་ཚོས་རང་རང་སྒེར་དང་རང་གི་མི་མང་རྒྱལ་ཁབ་བཅས་ཀྱི་བདག་དབང་རང་གིས་ཐག་བཅད་པའི་ཐབས་དང་ལམ་ལ་སྤྱི་ནོར་༸གོང་ས་རྒྱལ་མཆོག་ཏཱ་ལའི་བླ་མ་14་པ་ཆེན་པོ་མཆོག་གིས་བསྐོས་གནང་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཐོག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཟའ་འཁོར་འདིར་ཨ་རིར་འཚམས་འདྲི་གནང་ཡོད་པའི་སྐོར་ཞིག་སྤྱན་སྒྲོན་ཞུ་ཡ་ཡོད། ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་གཟིགས་སྐོར་ཐེངས་དང་པོ་དེ་ཕེབས་ཡོད་པ་དང་། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བའི་མཛད་འཕྲིན་བསྐྱངས་འདུག། དེ་ཡང་སྤྱི་ཟླ་12་ཀྱི་ཚེས་12་ཀྱི་ཉིན་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཕྱོགས་རོགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་མཉམ་དུ་ཨ་རིའི་གྲོས་ཚོགས་སུ་ཕེབས་ཏེ། ཨ་མི་རི་ཀ་གི་གྲོས་ཚོགས་ནང་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་གཙོ་བོ་དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་ཨེ་ལི་ཊ་ཨེང་གལ་དང་། ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་ཇིམ་སན་སན་བྷར་ནར། ཡང་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཨེ་ཤ་ཡའི་ལྷོ་དང་དཀྱིལ་ཤར་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་སི་ཊིབ་ཆ་བོ་ཊི་བཅས་གསུམ་ལ་མཇལ་འཕྲད་གནང་འདུག། ཚེས་13་གི་ཉིན་ལ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཕྱི་འབྲེལ་ལས་དོན་ཚན་པའི་ཚོགས་གཙོ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་ཊེཌ་ཡོ་ཧོ་མཆོག་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་བཅས་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་གནད་ཡོད་གྲོས་ཚོགས་འཐུས་མི་ལྔ་ལ་ཉི་མ་གཉིས་ཀྱི་རིང་ལ་མཇལ་འཕྲད་གནང་སྟེ། བོད་དོན་ལ་ཐུགས་སྣང་གནང་བར་དགའ་བསུ་དང་། ད་ལྟའི་བོད་ནང་གི་གནས་སྟངས་ཇེ་སྡུག་ལ་འགྲོ་བཞིན་པའི་དངོས་ཡོད་སྙན་སེང་ཞུ་བ་སོགས་ཀྱི་ལས་དོན་བསྐྱངས་འདུག། ཡང་འདི་ག་རླུང་འཕྲིན་ཁང་གིས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཉི་མ་གཉིས་ཀྱི་རིང་ལ་ཨ་རིའི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་འཕྲད་ཀྱིས་བོད་དོན་སྙན་སེང་ཞུ་བ་སོགས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ཐུགས་ཚོར་ག་འདྲ་བྱུང་ཡོད་དམ་ཞེས་བཀའ་འདྲི་ཞུས་སྐབས། ཚེ་རིང་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། ཐེངས་འདིར་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཨ་མི་རི་ཀ་གི་ནིའུ་ཡོག་ནང་དུ་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོ་དེའི་ཁྲོད་དུ་གདན་འདྲེན་ཞུ་བ་དང་མཉམ་དུ་ཕྱོགས་ཕེབས་མཛད་འཕྲིན་འདི་སྐྱོང་བཞིན་ཡོད་པ་དང་། རྒྱལ་ས་ཝ་ཤིང་ཏོན་གྱི་མཛད་འཕྲིན་རྣམས་ལེགས་པར་གྲུབ་པའི་རྗེས། སྤྱི་འཐུས་ཚོགས་གཙོ་མཆོག་ཨ་རིའི་ས་གནས་གཞན་སན་ཧྥ་རན་སིས་ཀོ་སོགས་སུ་ཕེབས་ཏེ། ས་གནས་བོད་མི་ཚོར་མཇལ་འཕྲད་ཀྱིས་བཀའ་སློབ་གནང་རྒྱུ་གཙོས་པའི་མཛད་འཕྲིན་མུ་མཐུད་ནས་སྐྱོང་འཆར་ཡོད་པ་རེད། བོད་པའི་ལས་འགུལ་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་དུ་གཞུང་དམངས་ལས་འགུལ་ཞེས་པ་ཞིག་རྒྱ་གར་གྱི་གྲོང་ཁྱེར་གསུམ་ནས་དུས་གཅིག་ལ་དབུ་བཙུགས་ཏེ་སྤེལ་གནང་བཞིན་པ་རེད་འདུག། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྡ་རམ་ས་ལ། རྒྱ་གར་བྱང་ཕྱོགས་ཡོད་པའི་དེ་ནས། འགྲོ་བ་མིའི་ཐོབ་ཐང་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྡ་རམ་ས་ལའི་མེག་ལོ་གན་ཇི་ཁྲོམ་གཞུང་དུ་གཞུང་མང་གོ་རྟོགས་ལས་འགུལ་འགོ་བཙུགས་ཡོད་པ་རེད། ལས་འགུལ་འདི་ནི་རྒྱ་གར་གྱི་གྲོང་ཁྱེར་གསུམ་ནས་འགོ་བཙུགས་ཀྱི་ཡོད་པ་ནས། རྡ་རམ་ས་ལ་ནས་དབུས་རྒྱུན་ལས་ཁག་ཅིག་གིས་སྣེ་ཁྲིད་དེ། སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་བ་སུ་ནིལ་མ་ནོ་ཆ་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་རམ་སྭ་རུབ་སོགས་ཕེབས་ཡོད་པ་རེད། महामहिम दलाई लामा जी ने अपने निर्वासित जीवन के लिए इस जगह को चुना। རྒྱ་གར་བའི་སྐུ་མགྲོན་གྱིས་༸གོང་ས་མཆོག་དབུས་པའི་བོད་མི་རྣམས་རྒྱ་གར་དང་དེའི་ནང་ནས་ཧི་མ་ཅལ་གྱི་རྡ་རམ་ས་ལར་བཞུགས་ཞག་མཛད་པ་ནི་ཁོང་རྣམ་པའི་བསོད་ནམས་ཡིན་ཞེས་གསུངས་པ་དང་། བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་ཡོད་ཅེས་གསུངས་འདུག། སྤྱི་འཐུས་ཚོགས་གཞོན་མཆོག་གིས་ཧིན་དི་སྐད་ཐོག་ལ་གཏམ་བཤད་གནང་བའི་རྗེས་སུ་བོད་པའི་གསར་ལམ་ཁག་ལ་བོད་སྐད་ཐོག་ལན་འདེབས་གནང་འདུག། ཨ་ནི་བོད་ཀྱི་འཐབ་རྩོད་འདི་རྒྱ་གར་ལྟ་བུའི་གི་ས་ཆ་འདི་མེད་པ་ཡིན་ན། ང་ཚོའི་བོད་པའི་གི་འཐབ་རྩོད་དེ་ད་ལྟ་འཛམ་བུ་གླིང་ཡོངས་ཁྱབ་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དབུ་ཁྲིད་ལམ་སྟོན་བཟང་པོའི་འོག་ལ་འཛམ་གླིང་ཡོངས་ཁྱབ་ཆགས་ཡ་ ཡ་དེ་ཡང་གཙོ་བོ་རྒྱ་གར་གཞུང་དང་མི་མང་གིས་ཐོག་མར་59་ལ་ཡ་ཨ་ནི་རྒྱ་གར་བལ་ཡུལ་འབྲུག་གསུམ་དེའི་ནང་ནས་རྒྱ་གར་གཞུང་གིས་མཐུན་འགྱུར་གནང་པ་དེའི་གི་ཨ་ནི་ད་ལྟ་ང་ཚོའི་བོད་པའི་འཐབ་རྩོད་འདི་ད་འཛམ་གླིང་ཡོངས་ཁྱབ་ཆགས་བསྡད་ཡོད་རེད། བྱས་ཙང་བོད་དོན་བདེན་མཐའ་ཨ་ནི་གསལ་ཡ་ཨ་ནི་རྒྱབ་སྐྱོར་གནང་བ་རེད། ད་དུང་ཨ་ནི་མུ་མཐུད་གནང་རོགས་གནང་། ཉིན་མོ་དེར་བོད་གཞོན་ནུ་ལྷན་ཚོགས་ཀྱི་བྱང་ཤར་རུ་ཁག་གིས་ནུབ་བེང་གོལ་གྱི་ས་ལུ་ག་ར་གྲོང་ཁྱེར་ནས་ལས་འགུལ་འགོ་བཙུགས་པའི་མཛད་སྒོ་ཞིག་དགོན་པར་ཚོགས་ཡོད་པ་དང་། མཛད་སྒོ་གྲུབ་མཚམས་སུ་ལས་འགུལ་བ་རྣམས་གོམ་བགྲོད་ཐོག་ཕེབས་འདུག་རྒྱ་གར་ལྷོ་ཕྱོགས་ཆེ་ནའི་གྲོང་ཁྱེར་ནས་གཞོན་ནུའི་ལྷོ་ཕྱོགས་རུ་ཁག་གིས་བོད་ཀྱི་གྲོགས་པོ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་མའི་ཀལ་ཨར་ཧུ་བེད་མཉམ་དུ་ཡོད་པའི་ཐོག་གསར་འགོད་ལྷན་ཚོགས་གནང་སྟེ་ལྷོ་ཕྱོགས་ནས་ལས་འགུལ་འགོ་བཙུགས་ཡོད་པ་རེད། དེའི་རྗེས་སུ་གྲོང་ཁྱེར་ནང་ཡོད་པའི་ལྷོ་ཕྱོགས་མངའ་སྡེ་ཐ་མིལ་ནཱ་ཌུའི་སྤྱི་ཁྱབ་བློན་ཆེན་ལས་ཁུངས་སུ་དོན་ཚན་གསུམ་འཁོད་པའི་སྙན་ཞུ་ཕུལ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་གཞུང་མང་གོ་རྟོགས་ལས་འགུལ་སྤེལ་བ་དང་། མཚམས་སློབ་ཕྲུག་ཚོགས་པ་དང་མཉམ་དུ་༧གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་མི་ལོ་28་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་དང་། དྲིལ་བསྒྲགས་ཡིག་ཆ་སྟོང་ཕྲག་མང་པོ་མི་མང་ཁྲོད་དུ་འགྲེམས་སྤེལ་བྱས་ཡོད་འདུག་སྤྱི་ཟླ་12་པའི་ཚེས་10་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་དང་རྒྱ་ནག་ར་ཤི་ཡའི་ཕྱི་སྲིད་བློན་ཆེན་རྣམ་པ་མཇལ་འཕྲད་ཀྱི་སྐབས། རྒྱ་གར་གྱི་ཨིན་ཌི་ཡ་གེ་ཊི་གི་མདུན་དུ་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གི་དཔོན་པོ་རྒྱ་གར་ནང་འབྱོར་བར་ངོ་རྒོལ་བྱེད་ཆེད་གློ་བུར་དུ་རྒྱུན་ལྡན་མ་ཡིན་པའི་ལས་འགུལ་སྤེལ་ཏེ། ས་སྟེང་ལ་ཉལ་ཏེ་ངོ་རྒོལ་བྱས་པ་དང་། ཟུར་དུ་བོད་པའི་འབྲོག་པའི་འཚོ་བ་མཚོན་ཐབས་བྱས་འདུག་དེ་བཞིན་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོ་རྒོལ་གྱི་འཕྲེད་དར་ཕིཊ་10་བྱས་པ་ཞིག་རྒྱ་གར་གྱི་རྒྱལ་སྤྱིའི་གནམ་ཐང་གི་མདུན་དུ་འཕྱར་ཞིང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དང་རོགས་པ་གཉིས་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དུ་སྙན་ཞུ་སྐྱེལ་སར་ཕེབས་པའི་སྐབས། ཅ་ན་ཀྱ་པུ་རིའི་ཉེན་རྟོག་ལས་ཁུངས་དུ་ཆུ་ཚོད་7་གྱི་རིང་བཀག་ཉར་བྱས་པའི་རྗེས་སུ་གློད་གྲོལ་ཐོབ་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་ལ་ཤེས་རྟོགས་བྱུང་བ་གཅིག་ལ། རྒྱ་ནག་གཞུང་གིས་ཡུ་གུར་བ་སོགས་ལ་རིན་པ་མི་དགོས་པར་ལུས་པོ་ལ་བརྟག་དཔྱད་ཟེར་བའི་དྲིལ་བསྒྲགས་ཤིག་གི་འོག་མི་རེ་ངོ་རེ་ཐུན་མོང་མ་ཡིན་པར་ངོ་རྟགས་དཔྱད་ཐུབ་པ་ཞིག་དང་། མི་དེ་ཚོ་མི་རྒྱུད་གཞན་དང་སུ་དང་ཉེ་འབྲེལ་ཡིན་མིན་སོགས་རྟོགས་ཐུབ་པའི་མིའི་རིགས་རྒྱུན་ཕྲ་མོའི་སྐོར་སོགས་ཀྱི་ཐོག་ཉར་ཚགས་བྱེད་བཞིན་པའི་སྐོར་ཞིག་གནས་ཚུལ་ཐོན་འདུག། ཞིབ་ཕྲ་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ཟླ་12་པའི་ཚེས་པ་13་གྱི་ཉིན་རྟོག་ཞིབ་ཀྱི་སྙན་ཐོ་ཞིག་སྤེལ་ཏེ། ཡུ་གུར་མི་རིགས་གནས་ཡུལ་ས་ཆ་ཆེ་ཁག་དྲུག་གི་ནང་དུ་ལོ་ན་12་ནས་65་བར་གྱི་ཡུ་གུར་བ་ས་ཡ་ཁ་ཤས་ལ་མཛུབ་རིས་དང་ཁྲག་མིག་དང་རིགས་རྒྱུད་DNA་སོགས་ལ་བརྟག་དཔྱད་ཀྱིས་ཐོ་འགོད་བྱས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཁང་གི་སྙན་ཐོའི་ནང་དུ། ཤིན་ཅང་ནང་གི་རྒྱ་ནག་གི་གཞུང་འཛིན་པ་ཚོས་2017་ལོའི་སྤྱི་འབངས་ཡོངས་ལ་རིན་མེད་ཀྱི་གཟུགས་པོའི་བརྟག་དཔྱད་ཟེར་བའི་དྲིལ་བསྒྲགས་ཀྱི་འོག་ཤིན་ཅང་ནང་གི་ཡུ་གུར་མི་རིགས་ཚོའི་ཁྲག་དང་མཛུབ་རིས། མིག་དང་རིགས་རྒྱུད་ངོ་རྟགས་DNA་ལ་བརྟག་དཔྱད་དང་ཐོ་འགོད་བྱེད་བཞིན་པ་དེ་ནི། སྲིད་གཞུང་ནས་ཐབས་ལམ་མི་འདྲ་བའི་ཐོག་ནས་ཡུ་གུར་བ་ཚོའི་གནས་ཚུལ་ཚང་མ་གཞུང་གི་ཐོ་གཞུང་དུ་ཉར་རྒྱུའི་ཆེད་དུ་རེད་ཅེས་བཀོད་ཡོད་པ་དང་། སྙན་ཐོ་དེའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་བརྟག་ཞིབ་ཁང་གི་རྒྱ་ནག་ཐད་ཀྱི་འགན་འཛིན་ལྕམ་སོ་ཕི་རི་ཅར་སན་གྱིས། མི་རིགས་ཧྲིལ་པོ་ཞིག་ལ་བཙན་དབང་གིས་རིགས་རྒྱུད་ངོ་རྟགས་ཚུད་པའི་གཟུགས་པོའི་གནས་ཚུལ་ཚང་མ་གཞུང་ནས་ཐོ་འགོད་བྱེད་པ་དེ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་ཚད་གཞི་ལས་བརྒལ་བའི་ཚབས་ཆེའི་བྱ་སྤྱོད་ཞིག་རེད་ཅེས་དང་། ལྷག་པར་དུ་རིན་མེད་ཀྱི་གཟུགས་པོར་བརྟག་དཔྱད་ཟེར་བའི་འཕྲོད་བསྟེན་གྱི་མིང་བྱང་གི་འོག་ཏུ་གསང་བའི་བརྟག་དཔྱད་བྱེད་ཀྱི་ཡོད་ཚེ། དེ་ནི་དེ་བས་སེམས་འཚབ་སྐྱེ་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ཤིན་ཅང་གི་ཨ་ཁ་སུ་ས་ཁུལ་གྱི་མི་འབོར་དོ་དམ་ལས་ཁུངས་ཀྱིས་ཕྱི་ཟླ་7་པའི་ནང་དུ་གྲོང་ཁྱེར་དང་གྲོང་ཚོ་ལས་ཁུངས་ཁག་ལ་བརྡ་ཁྱབ་ཞིག་བཏང་ཡོད་པའི་ནང་། འབྲེལ་ཡོད་ལས་ཁུངས་ཚང་མས་གཟུགས་པོ་བརྟག་དཔྱད་ཀྱི་ལས་འགུལ་དེ་ལ་མཐོང་ཆེན་པོ་དང་ལག་ལེན་ནན་པོ་བྱེད་དགོས་ཅེས་ལམ་སྟོན་བྱས་ཡོད་པ་དང་། ཡུ་གུར་བ་ལོ་ན་12་ནས་65་བར་གྱི་མི་ཚང་མར་བརྟག་དཔྱད་དགོས་པ་མ་ཟད། གལ་འགངས་ཆེ་བ་དང་དོགས་ཡོད་མི་སྣ་དང་ཁོ་ཚོའི་ནང་མི་ཡིན་ཚེ། ལོ་ཚད་ཀྱི་གཏན་འབེབས་ལ་བསྟུན་མ་དགོས་པར་ཚང་མར་བརྟག་དཔྱད་དང་ཐོ་འགོད་བྱེད་དགོས་ཅེས་བཀོད་ཡོད་པ་དང་། བརྟག་དཔྱད་ཀྱི་ལས་འགུལ་དེ་བཞིན་གྲོང་ཚོ་གཅིག་དང་མི་སྒེར་གཅིག་ཀྱང་མ་ལུས་པའི་ཐོག་ནས་ཡུ་གུར་བ་ཡོངས་ཀྱི་ཐེམ་ཐོ་དང་གནས་ཚུལ་དགོས་ངེས་ཡོངས་རྫོགས་ག་དུས་ཡིན་ན་འཚོལ་ཞིབ་བདེ་བ་ཞིག་དགོས་ཀྱི་རེད་ཅེས་བཀོད་ཡོད་པའི་སྐོར་གནས་ཚུལ་སྤེལ་བ་དང་། འགྲོ་བ་མིའི་ཐོབ་ཐང་བརྟག་ཞིབ་ཁང་གིས་རྟོག་ཞིབ་གནང་བར་གཞིགས་ན། ཡུ་གུར་མི་མང་ཚོར་གཟུགས་པོ་བརྟག་དཔྱད་དེའི་ནང་མཉམ་ཞུགས་དགོས་པའི་སྐུལ་མ་བྱས་ཡོད་པ་མ་ཟད། ཐ་ན་བཙན་དབང་བྱས་ཡོད་སྲིད་ཀྱི་རེད་ཅེས་བཀོད་ཡོད་པ་རེད། ཡིན་ན་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལིའུ་ཀང་གིས་དེའི་ཐོག་འགྲེལ་བརྗོད་བྱས་པའི་སྐབས་སུ། 首先我想说，你说的这个机构，一贯在涉华问题上发表不实的言论。 རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་ཟེར་བའི་ཚོགས་པ་དེས་ག་དུས་ཡིན་ན་ཡང་གནས་ཚུལ་རྫུན་མ་འགོད་ཀྱི་ཡོད་པས། དེའི་ཐད་ལ་དུས་ཚོད་སྐྱེལ་རིན་མེད་ཅེས་དང་། ཤིན་ཅང་ལ་དཔལ་འབྱོར་ཡར་རྒྱས་དང་སྤྱི་ཚོགས་བརྟན་ལྷིང་ཡོད་པ་མ་ཟད། མི་མང་ཚོ་འཚོ་བ་དང་ལས་ཀ་སོགས་བདེ་སྐྱིད་ལ་ལོངས་སུ་སྤྱོད་བཞིན་ཡོད་ན་ཡང་། མི་ཁག་ཅིག་གིས་དེ་ཚོ་མཐོང་འདོད་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེ་གནས་ཚུལ་རྣམས་ Voice of America་བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་ལ། ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རླུང་འཕྲིན་གྱི་ཐད་ཀར་རྒྱང་སྲིང་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་ voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་ནའི་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།